དེ་རིང་ཕྱི་ཚེས་6་ཉིན་གྱི་སྔ་དྲོ་ཆུ་ཚོད་11་དང་ཕྱེད་ཀའི་ཐོག་རྡ་ས་ས་གནས་འགོ་འཛིན་གྱི་ཚོགས་ཁང་དུ་བོད་རིག་པའི་མཁས་དབང་དང་། བོད་དོན་རྒྱབ་སྐྱོར་བ་གསར་འགོད་པ་གྲགས་ཅན་སྐུ་ཞབས་ཝི་ཇེ་ཀྲན་ཏི་ལགས་ཀྱིས་རྩོམ་སྒྲིག་གནང་བའི། China's Colonial Games in Tibet ཞེས་པའི་དཔེ་དེབ་དེ་ཉིད་དབུ་འབྱེད་གནང་སོང་། Okay. Thank you. This book is of about 500 pages and it has 12 sections, which deal with various aspects, right from incarnation to environment to women's situation, the education, all those issues. ཁོང་ནས་བོད་དོན་དང་འབྲེལ་བ་བཞག་ནས་ད་ལྟ་ལོ་54་འགྲོ་གི་ཡོད་པ་དང་། གསར་འགོད་པ་ཞིག་དང་བོད་ལ་ཐུགས་སྣང་ཡོད་མཁན་གྱི་མི་ཞིག་ཡིན་པའི་ཆ་ནས་རྒྱ་ནག་གཞུང་གི་འོག་བོད་ནང་གི་གནས་སྟངས་དངོས་དང་། ལྷག་པར་རྒྱ་ནག་གིས་བོད་ནང་མི་སེར་སྤེལ་བའི་སྲིད་བྱུས་ཇི་ལྟར་སྤེལ་བའི་སྐོར་གྱི་གནས་ཚུལ་ཡོངས་རྫོགས་གཅིག་ཏུ་བསྡུས་པའི་དཔེ་དེབ་ཅིག་བྲིས་རྒྱུའི་བསམ་བློ་རྒྱུན་དུ་ཡོད་པ་ལྟར། ཏོག་དབྱིབས་ནད་ཡམས་ཀྱི་དུས་སྐབས་སུ་ཁོང་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་དང་མཉམ་འབྲེལ་གྱིས་ཨ་རི་དང་། ཨོ་སི་ཀྲོ་ལི་ཡ། ཉི་ཧོང་། ཐའེ་ཝན་སོགས་ནས་ཆེད་མཁས་པ་གསུམ་རེ་གདན་འདྲེན་ཞུས་པའི་ཐོག་ནས་རྒྱ་ནག་གཞུང་གིས་བོད་ནང་དྲག་གནོན་ཇི་ལྟར་བྱེད་བཞིན་པའི་སྐོར་དྲ་ལམ་བགྲོ་གླེང་ཐེངས་30་ལྷག་གོ་སྒྲིག་གནང་ཡོད་པ་དང་། དེ་ལྟར་འཛམ་གླིང་གི་ཆེད་མཁས་པ་གྲགས་ཅན་ཚང་མས་གསུང་བཤད་རྣམས་ཡིག་ཐོག་ཏུ་ཕབ་སྟེ་ཕྱོགས་སྒྲིག་གིས་དེབ་གཟུགས་ཀྱི་ངོ་བོར་བསྒྱུར་ཡོད་པ་གསུངས་སོང་། You know, the main purpose behind publishing this book is that over the years, China, although མ་ཟད་ཤོག་ངོས་500་ཙམ་ཡོད་པའི་དཔེ་དེབ་དེའི་ནང་གཙོ་བོ་རྒྱ་ནག་གཞུང་གིས་བོད་བཙན་བཟུང་བྱས་པ་ནས་བཟུང་བོད་མིའི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་དང་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་རིག་དང་སྐད་ཡིག་ཁོར་ཡུག་བཅས་པར་དྲག་གནོན་དང་། ད་བར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་རྒྱ་ནག་ལྷན་དུ་གྲོས་མོལ་གྱི་ལམ་ནས་བོད་རྒྱའི་དཀའ་རྙོག་སེལ་རྒྱུའི་ཐབས་ཤེས་རིམ་པ་གནང་ཡོད་ཀྱང་། རྒྱ་ནག་གཞུང་ཕྱོགས་ནས་དེ་འདྲའི་འགན་རྩ་བ་ནས་བཞེས་ཀྱི་མེད་པ། དེ་བཞིན་རྒྱ་གཞུང་གིས་སྐུའི་ཡང་སྲིད་ཐོག་བདག་དབང་ཤུགས་ཆེ་རྩོད་བཞིན་པ་སོགས་ཁྱོན་ལེའུ་12་ཡོད་པ་དང་། མཁས་དབང་39་ནས་བོད་ཀྱི་དངོས་ཡོད་གནས་སྟངས་གསལ་བའི་དཔྱད་རྩོམ་60་ལྷག་ཡོད་པ་གསུངས་སོང་། So I put one full year in transcribing those webinars and editing. དེ་བཞིན་ཁོང་ནས་བོད་ཀྱི་ཆེད་མཁས་པ་དང་ཉམས་ཞིབ་པ། གསར་འགོད་པ། བོད་ལ་རྒྱབ་སྐྱོར་གནང་མཁན་ཚོར་བོད་ཀྱི་དངོས་ཡོད་གནས་སྟངས་ཤེས་རྟོགས་བྱེད་པར་ཕན་ཐོགས་ཡོང་བའི་གཞི་འཛིན་དཔེ་དེབ་ཅིག་བརྩམས་ཡོད་པར་དགའ་སྤོབས་ཆེན་པོ་བྱུང་ཞེས་གསུངས་པ་དང་ཆབས་ཅིག་དཔེ་དེབ་འདི་ནི་བོད་ལ་གོ་རྟོགས་སྤེལ་བའི་བརྒྱུད་རིམ་ལ་ངས་ལེགས་སྐྱེས་ཤིག་ཡིན་པ་གསུངས་སོང་། ད་དུང་ཁོང་གིས་དཔེ་དེབ་དེ་ཉིད་པར་སྐྲུན་བྱས་པའི་དམིགས་ཡུལ་གཙོ་བོ་ནི་ལོ་མང་རིང་རྒྱ་ནག་གིས་བོད་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་ཡོད་ནའང་། རྒྱ་ནག་གི་དཔལ་འབྱོར་གྱི་སྟོབས་ཤུགས་དང་དམག་དོན་གྱི་སྟོབས་ཤུགས་བཅས་ལ་བརྟེན་ནས་ནག་ཉེས་ཚང་མ་ལས་ཐར་ཐུབ་པ་བྱུང་ཡོད་པ་གསུངས་ཏེ། དཔེ་དེབ་འདིས་རྒྱ་ནག་གི་དྲག་གནོན་དེ་དག་ལ་རྒྱུ་མཚན་དང་ལྡན་པའི་སྒོ་ནས་ལན་འདེབས་གནང་ཐུབ་ཀྱི་ཡོད་པ་དང་ཆབས་ཅིག་འཛམ་གླིང་གིས་བོད་ཀྱི་དངོས་ཡོད་གནས་ཚུལ་ཤེས་དགོས་པ་གལ་ཆེན་ཡིན་སྟབས། དཔེ་དེབ་འདིས་བོད་ཀྱི་དངོས་ཡོད་གནས་སྟངས་མངོན་པར་བྱེད་ཀྱི་ཡོད་པ་གསུངས་སོང་། ལགས་སོ། དཔེ་དེབ་འདི་ད་དེ་རིང་འདི་དབུ་འབྱེད་བྱས་སོང་། དཔེ་དེབ་འདི་གི་མིང་ལ་ཡ། China's Colonial Games in Tibet ལབ་རོ། ད་འདི་ཝི་ཇེ་ཀྲན་ཏི་ཇི་ད་ལོ་52་རིང་བོད་དོན་རྒྱབ་སྐྱོར་བྱས་བསྡད་མཁན་འདི་འདྲས་ཅིག་གིས་ཨ་ནི་ཕྱོགས་སྒྲིག་བྱས་པའི་དེབ་འདི་འདྲས་ཅིག་རེད། དེབ་འདི་དེ་རིང་འདི་རྡ་རམ་ས་ལ་ཡ་དབུ་འབྱེད་བྱས་སོང་ང་། དེབ་འདི་ནང་ལ་ད་ལྟ་ཝི་ཇེ་ཀྲན་ཏི་ཇི་གིས་གནད་དོན་ག་རེ་འགྲེལ་བཤད་རྒྱག་དགོས་རེད་ཟེར་ན། ད་ལྟ་རྒྱ་ནག་གཞུང་གིས་ད་སྔོན་མ་1949 50་ནང་ལ་བོད་ལ་བཙན་འཛུལ་བྱས་པ་ནས་བྱས་ནས་ད་ལྟ་བར་དུ་ཉེ་དུས་ལོ་རྒྱུས་ནང་ལ་ཡང་འགྱུར་བ་ག་འདྲ་ག་འདྲ་ཕྱིན་ཡོད་རེད། ད་ལྟ་མུ་མཐུད་དུ་རྒྱ་ནག་གཞུང་གིས་ཕ་གིའི་སྲིད་ཇུས་ལག་བསྟར་ག་འདྲ་བྱེད་ཀྱི་ཡོད་རེད། ལག་བསྟར་ནང་ལྷག་པར་དུ་ད་དཔེར་ན་ཁོར་ཡུག་ཡིན་པ་ཡིན་ན་ཁོར་ཡུག་དང་ཡར་ཐོན་ལས་གཞི་ནང་ལ་རྒྱ་ནག་གིས་ཆབ་སྲིད་ག་རེ་བཙལ་གྱི་ཡོད་རེད། མདུན་ལ་ག་རེ་བཤད་ཀྱི་ཡོད་རེད། རྒྱབ་ལོགས་ག་རེ་སྦས་ཀྱི་ཡོད་རེད། ཤེས་ཡོན་ཡིན་པ་ཡིན་ན་ཤེས་ཡོན་སྲིད་ཇུས་ནང་ལ་འགྱུར་བ་ག་འདྲ་ཅིག་བྱས། འདི་གི་ཐོག་ནས་བཙན་གནོན་གྱི་ལག་བསྟར་ག་འདྲ་བྱེད་ཀྱི་འདུག་མི་འབོར་སྤོ་ཤུགས་ག་འདྲ་ཡོང་གི་ཡོད་རེད། ཁོར་ཡུག་ནང་ལ་ད་ལྷག་པར་དུ་གཏེར་ཁ་སྔོག་འདོན་གྱི་ཐོག་ནས་རྒྱ་ནག་ལ་ག་ཚོད་ཁེ་ཕན་ཡོང་གི་ཡོད་རེད། ཆུ་རགས་རྒྱག་གི་ཡོད་རེད། གློག་བཟོ་གི་ཡོད་རེད། དེ་ང་ཚོ་གནས་ཚུལ་ཡང་སེ་གོ་བསྡད་ཀྱི་འདུག་ཆུ་རགས་བོད་ནང་ལ་བརྒྱབ། གློག་དེ་རྒྱ་ནག་ལ་འགྲོ་གི་ཡོད་རེད། བྱས་ཙང་འདི་འདྲ་མ་ཡིན་པའི་ད་གཏེར་ཁ་གནད་འགག་ཆེན་པོ་ཞེ་པོ་ཅིག་སྟོན་གྱི་ཡོད་རེད། འདི་རྒྱ་ནག་ཆབ་སྲིད་ཀྱི་ཐོག་ནས་ག་ཚོད་ཁྱད་པར་འགྲོ་གི་ཡོད་རེད། བྱས་ཙང་ཝི་ཇེ་ཀྲན་ཏི་ཇི་ཁོ་རང་གིས་ད་བོད་ནང་ལ་ཡ་རྒྱ་མིས་འཛིན་པའི་སྲིད་བྱུས་སྐོར་ལ་བོད་པའི་ཉམས་ཞིབ་པ། རྒྱལ་སྤྱིའི་ནང་གི་ཉམས་ཞིབ་པ། མཁས་དབང་ཁག་མང་པོ་ཅིག་ལ་ཡ་གྲོས་བསྡུར་བྱས་པ་འདི་ཚིག་ཐོ་བརྒྱབ་བྱས་ཨ་ནི་དེབ་འདི་བཏོན་པ་དེ་འདྲ་ཅིག་རེད་ཤག་བྱས་ཙང་ད་ལྟའི་དུས་ཚོད་འདི་ལ་རྒྱ་ནག་གིས་བོད་ནང་ལ་འཛིན་པའི་སྲིད་བྱུས་སྐོར་ལ་ཡག་པོ་ཅིག་གནས་ཚུལ་ཚང་མའི་སྐོར་ལ་ཡ་ཅིག་སློབ་སྦྱོང་བྱེད་དགོས་ཀྱི་ན་དེབ་འདི་འདི་རེད་ཤག་ལགས་སོ། ཚང་མ་བཀྲ་ཤིས་བདེ་ལེགས། ད་ད་ལྟ་འདི་ད་རིང་ང་ཚོ་ད་ལྟ་བོད་དོན་རྒྱབ་སྐྱོར་བ་ད་ཝི་ཇེ་ཀྲན་ཏི། ཨ་ནི་ད་ལྟ་གསར་འགོད་པ་ཡིན་ར། ཨ་ནི་བོད་དོན་སྒང་ལ་ཡང་ནམ་རྒྱུན་ལས་ཀ་བྱེད་བསྡད་མཁན་ཞིག་རེད། ཨ་ནི་ད་ལྟ་དེ་ཁོང་རང་གིས་ད་ལྟ་དེབ་ཅིག་ལོན་ཆི་ཡོད་རེད། ད་ད་ལྟ་དེ་མིང་ལ་ད་ལྟ China's Colonial Games in Tibet ལབ་ཡ་དེ་རེད། ཨ་ནི་དེ་གཙོ་བོ་ད་ལྟ་དེབ་དེ་ནང་ལོགས་ལ་ད་ལྟ་ད་མཁས་དབང་རེད། འཐབ་རྩོད་པ་རེད། ཉམས་ཞིབ་པ་རེད། དེ་འདྲ་ཁག་མང་པོ་ཞིག་གིས་ཨ་ནི་ད་ཨེ་སེ་དང་ཨར་ཊི་ཀལ་སི་འདྲ་ཕྱོགས་བསྡོམས་བྱས་ནས་དེབ་དེ་བཟོས་བཞག་ཡོད་ཅིག་རེད། འདིའི་ནང་ལོགས་ལ་གཞོན་ནུའི་འགྲོ་ན་ག་འདྲ་ཟེར་ཡོད་ན། ད་ད་ལྟ་ཝི་ཇེ་ཀྲན་ཏི་ཁོ་རང་གི་ཚོགས་པ་ཅེས་ལབ་ཡ་དང་ཨ་ནི་གཞོན་ནུའི་གི་ད་ལྟ་2022ནས་2020ནས་23བར་དུ་ལ་ལོ་གསུམ་གྱི་རིང་ལ་ད་ལྟ་ཝེ་བི་ནར་ད་ལྟ་ ཨོན་ལན་གྱི་བརྒྱུད་ནས་ད་ལྟ་ཚོགས་འདུ་མང་པོ་ཞེ་པོ་ཅིག་ཚོགས་ཡོད་རེད། ད་དེའི་ནང་ལོགས་ནས་འདུག་བྱས་ན་ཨ་ནི་གཞོན་ནུ་དང་འབྲེལ་བ་ཆགས་ཡོད་ཙམ་པ་ལ་ཨ་ནི་དེའི་ནང་ལོགས་ནས་ད་ལྟ་དེབ་འདི་ནང་ལོགས་ཀྱི་ད་ལྟ་ག་འདོད་ད་ལྟ་བྲིས་བཞག་ཡོད་འདུག་ཆ་ཚང་ཅིག་དེ་སྐབས་ཀྱི་བྱུང་རྒྱུ་གི་ཨ་ནི་ད་ལྟ་གཙོ་བོ་ད་དེ་ནང་ལོགས་ནས་ད་ལྟ་ཨར་ཊི་ཀལ་60་ཅིག་བཏོན་ཡོད་རེད། དེ་འདི་ནང་ད་ལྟ་ད་མཁས་དབང་དང་མང་པོ་ཅིག་གིས་ད་ལྟ་བསམ་ཚུལ་དང་དེ་ཚོ་ཚང་མ་ཕྱོགས་བསྡོམས་བྱས་ནས་འདི་འདྲ་བྱས་ནས་གཞོན་ནུ་འབྲེལ་བ་ཆགས་དགོས་ཙམ་པ་ལ་ད་རིང་དེབ་ད་ལྟ་དེ་དེབ་གསར་པ་ལོན་ཆི་བྱེད་ག་སླེབས་རེད། ཨ་ནི་ཁ་སང་ང་ཚོ་གཞོན་ནུ་ཨ་ནི་བི་ཇེ་ལགས་ཁོ་རང་གིས་ད་ཡོང་དགོས་ཡོད་ལ་ད་སྤྱིར་བཏང་ནས་གཞོན་ནུ་དང་བི་ཇེ་ལགས་དཔེ་ཉེ་བོ་རེད། ད་གཞོན་ནུ་སྔོན་མ་འགོ་བཙུགས་ནས་བི་ཇེ་ཀྲན་ཏི་འདྲ་བོ་ཆ་བཞག་ན་ད་གཞོན་ནུ་དང་འབྲེལ་བ་ཡོད་རྒྱུ་ཅིག་རེད། ཨ་ནི་ང་རང་ཚོ་འཐབ་རྩོད་དང་དཔེ་ཉེ་བོ་རེད་ལགས།